རྣམ་པ་ཚང་མ་སྐུ་ཁམས་བཟང་། ད་རེས་རྣམ་པ་ཚོའི་མདུན་དུ་བཅར་ནས་2026ལོ་ཡི་གི་ད་སྲིད་སྐྱོང་འོས་མི་ཅིག་ད་རག་ཡག་གི་ད་ལས་འགན་དེ་བྱས་ཡོད། ད་ཐབས་ཤེས་བྱས་ཡོད། ད་ཡིན་ན་ཡང་2026ལོ་ནང་ལོགས་སྲིད་སྐྱོང་བཞེངས་ན་བསམ་ས་གི་ད་ང་ཚོ་སྤྱི་ཚོགས་ནང་ལོགས་མི་མང་པོ་ཅིག་ཡོད། ད་གང་ལྟར་མདོར་བསྡུས་པ་ཡིན་ན་ད་ཤེས་ཡོན་ཡོད་མཁན། འཇོན་ཐང་ཡོད་མཁན། ད་དེ་ནང་བཞིན་གྱི་མི་གི་ད་ག་ལ་རྒྱུ་ཚད་སྤུས་ཚད་ཡག་པོ་ཡོད་མཁན་གྱི་དེ་འདྲ་གི་མི་ག་ལ་གང་འཚམ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ཡོད་རེད། ཡིན་ན་ཁོ་ཚོ་སུ་ནང་རེ་བ་བརྒྱབ་ན་ཁོ་ཚོ་ཚང་མ་གི་མེད་མེད་ལབ་གི་འདུག་ད་ཁོ་ཚང་མ་མེད་མེད་ལབ་གི་འདུག་དེ་འདྲ་ཅིག་ལབ་གི་རེད། ང་ཚོར་བ་ཅིག་འཁོར་ཡོང་གི་འདུག་ང་ཚོར་བ་ཅིག་ང་ཚོར་བ་ག་རེ་འཁོར་ཡོང་གི་འདུག་ཟེར་བ་ཡིན་ན། དཔེར་ན་ཁྱིམ་ཚང་ཅིག་དཔེ་བཞག་ན། ཁྱིམ་ཚང་རྒྱུ་མེད་འཇོག་སྐྱོ་པོ། ད་དེ་དུས་ཨ་ནི་པ་ཕ་ཡང་སྤྱོད་པ་ངན་པ། ཨ་མ་ཡང་སྤྱོད་པ་ངན་པ། ཨ་ནི་ནང་མི་དེ་ཚོ་ཅིག་ད་ཚང་མ་ཡང་སྤྱོད་པ་ངན་པ་ཡོད་འཇོག་ད་དེའི་སྒང་ནས་འཇོན་ཐང་མེད་འཇོག་དེ་ནས་སྤྱོད་པ་ངན་པ། ངན་དགུ་ལུས་ལ་ཚང་བཞག་འཇོག་གི་དེ་འདྲ་གི་ཁྱིམ་ཚང་དེ་ཚོའི་ནང་ཨ་ནི་ཅིག་ཁྱིམ་ཚང་དེ་ད་མ་འོངས་པའི་རྒྱུན་འཛིན་ནང་བྱེད་དགོས་ན་མནའ་མ་ནང་ཅིག་སྣང་འདྲ་མནའ་མ་རག་གི་མི་འདུག་ཨ། མནའ་མ་རག་ཡ་དེ་དཔེ་རི་པིན་གསེར་གྱི་གཉའ་ཤིང་ཟེར་ནས་ད་ང་ཚོ་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་སྟངས་སྐོར་འདུག་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱི་རི་པིན་གསེར་གྱི་གཉའ་ཤིང་སྐོར་ནས་འགྲེལ་བཤད་ཅིག་བརྒྱབ་ཡོད་རེད། དེ་བརྗེ་བ་ནང་བཞིན་གྱི་དེ་འདྲ་དཀའ་ལས་ཁག་པོ་འདུག་ད་དེ་ལྟ་བུའི་གི་ཁྱིམ་ཚང་དེ་ནི་མག་པ་ཅིག་འཚོལ་དགོས་ན་དེ་གལ་སྲིད་བུ་མོ་ནང་ཁ་ཤས་ཤིག་ཡོད་ཨ་ཅེ་འདུག་ཅན་ཁྱིམ་ཚང་བཀྲ་མ་ཚོ་ཅིག་ཡོད་ན་ད་མག་པ་ཅིག་འཚོལ་དགོས་ན་དཔེ་མག་པ་དེ་རག་ཁག་པོ་རི་པིན་གསེར་གྱི་གཉའ་ཤིང་འདུག་བྱས་ཆགས་ཀྱི་འདུག་དེ་ཆགས་པ་ནང་བཞིན་གྱི། ད་ལྟ་ང་ཚོས་ཀྱི་2026ལོར་སྲིད་སྐྱོང་མི་ཡག་པོ་ཅིག་རག་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་དེ་ཆགས་དགོས་རྒྱུ་མཚན་ག་རེ་རེད་ཟེར། ད་ལྟ་གོང་གི་ཁྱིམ་ཚང་དེ་དང་དེ་གཉིས་གཉིས་འདྲ་བོ་འདྲ་བོ་ཆགས་འགྲོ་གི་འདུག་ག་རེ་ཟེར་ན་ཁྱིམ་ཚང་ནང་ལོགས་ཀྱི་ཨ་ནི་སྤོ་བོ་སྤྱོད་པ་ངན་པ། རྨོ་སྤྱོད་པ་ངན་པ། དེ་ནས་དེ་ནང་གི་བུ་དང་བུ་མོ་དེ་ཚོ་སྤྱོད་པ་ངན་པ། འཇོན་ཐང་མེད་འཇོག་དེ་ནས་ཅིག་ཁྱིམ་ཚང་ཁ་ཆག་སྣ་རལ་དེ་འདྲ་ཅིག་མ་འགྲོ་འདུག་ཅིག་ཁྱིམ་ཚང་ཅིག་ཡོད་ར། ཨོ་དེ་འདྲ་བོ་ཅིག་ད་ལྟའི་གི་ཆ་ནས་ང་ཚོའི་གི་བཙན་བྱོལ་གི་སྒྲིག་འཛུགས་དེ་ཡང་དེར་ཆགས་ཚར་འདུག་སྔ་མ་ནས་ཡིན་ན་དེ་འདྲ་མ་རེད། སྔ་མ་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་འཇོག་གི་ང་ཚོའི་བཙན་བྱོལ་གི་སྒྲིག་འཛུགས་ཅིག་ཡོད་ར། དེ་ཁྱད་ཆོས་གསུམ་ལྡན་ཅིག་ཡོད། ཁྱད་ཆོས་གསུམ་ལྡན། ད་ཁྱད་ཆོས་གསུམ་ལྡན་དེ་མང་པོ་ཅིག་གིས་ད་བསམ་བཏང་མཁན་དེ་ཚོ་ཧ་གོ་གི། དེ་ནས་བསམ་བློ་མ་བཏང་མཁན་དེ་ཚོ་མང་པོ་ཅིག་གིས་ཁྱད་ཆོས་གསུམ་ལྡན་ཡིན་པ་ད་ཧ་གོ་གི་ཡོད་མ་རེད། ཁྱད་ཆོས་དང་པོ་དེ་ག་རེ་ཡོད་རེད་ཟེར་ན། དངོས་སུ་གི་རྣམ་པ་མ་སྟོན་ཡ་དེ་ང་ཚོ་སྐྱབས་བཅོལ་གྱི་བོད་མི་དེ་ཚོ་གི་སྒྲིག་འཛུགས་ཅིག་ཡིན་པའི་གི་རྣམ་པ་ཅིག་མ་སྟོན་ཡོད་ད། དོན་གཅིག་ག་རེ་བྱས་ཡོད་ཟེར་ན། བོད་མི་རྣམས་ཀྱི་གི་སེམས་ཁམས་ནང་ལོགས་ནང་བོད་མི་གི་བོད་གཞུང་ཟེར་བ་དེ་འདི་ཡིན་བསམ་བསམ་གི་སེམས་ཚོར་བྱས་འདུག་མཁན་ཅིག་བོད་མི་ཚང་མའི་གི་སེམས་ཁམས་ནང་ལོགས་དེ་འདྲ་ཡོད་འདུག་མཁན་ཅིག་འདུག་ཁྱད་ཆོས་གཉིས་པ་དེ། ཁྱད་ཆོས་གསུམ་པ་དེ་ག་རེ་ཟེར། བོད་མི་རྣམས་ཀྱི་གི་སེམས་ཁམས་ནང་དེ་འདྲ་ཅིག་ཡིན་པ་དེ་སོ་སོས་གི་ཡིད་ཆེས་ཙམ་མ་ཡིན་པ་བྱས་ནས་སྤྱིར་བཏང་གི་ངོ་བོ་གི་ཆ་ནས། ཆོལ་ཁ་དང་ཆོས་ལུགས་དང་དེ་ཚོ་ཡོངས་སུ་རྫོགས་པ་ས་གནས་དང་བཅས་པའི་གི་དངོས་གནས་དྲང་གནས་འཐུས་མི་ཚང་མའི་གི་ཚོགས་པ་ཅིག་ཡིན་པ་དེ། དེ་འདྲའི་གི་རྣམ་པ་ཅིག་སྤྱི་འཐུས་དེ་ཚོ་དེ་འདྲའི་གི་ངོ་བོ་གྲུབ་ཆ་ཅིག་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་ལ་མཁས་པ་ཅན་དུ་བཙུགས་བཞག་ཡོད། ད་ང་ཚོ་གཞུང་བཙུགས་ཆོག་ག་ཟེར། གཞུང་བཙུགས་ཆོག་གི་མ་རེད། ག་རེ་ཟེར་ན་སྒྲིག་འཛུགས་ཅིག་འོག་ནས་གཞུང་བཙུགས་ཆོག་ག་ཟེར་ཆོག་གི་མ་རེད། ཡིན་ནའང་སེམས་ཁམས་ནང་ལོགས་ནས་ང་ཚོ་བོད་མི་གི་གཞུང་ཅིག་ཡོད། བོད་གཞུང་ཅིག་ད་དེ་ནང་གི་རྣམ་པ་དེ་ག་རེ་ཅིག་བཙུགས་ཡོད་རེད་ཟེར་བ་ཡིན་ན། བཙན་བྱོལ་བོད་མི་གི་སྒྲིག་འཛུགས་ཅིག་འདུག་བཙུགས་ཡོད། ད་དེ་དངོས་གནས་དྲང་གནས་ཁྱད་ཆོས་གསུམ་དང་ལྡན་པའི་གི་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་མི་ཞིག་གིས་ལྟ་བ་ཡིན་ན། ཤེས་ཡོན་ཅན་མང་པོ་ཅིག་གིས་ག་རེ་ཟེར་ན། རྣམ་པ་དེ་དང་བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་དེ་འདྲ་རྣམ་པ་ཅིག་རེད། དེ་ནི་ངོ་བོ་དེ་བོད་གཞུང་ཡིན་པ་ཅིག་དང་། བོད་མི་ཚང་མའི་གི་ངོ་བོ་མཚོན་ཐུབ་མཁན་གྱི་གནད་དོན་དེ་འདྲ་ཅིག་རེད་བསམ་གི་འཛམ་གླིང་སྒང་གི་ཤེས་ཡོན་ཅན་དེ་ཚོས་ཧ་གོ་གི་ཡོད་རེད། དེ་འདྲ་གོ་གི་ཡོད་པ་སོང་ཙང་དེ་རིན་ཐང་སྤྲད་གི་ཡོད་རེད། ད་སྟོབས་ཤུགས་ཡང་དེ་ག་ལ་གང་འཚམ་ཅིག་ཐོན་བསྡད་ཡོད་ད་ལྟ་བར་དུ། ད་ཡིན་ན་ཡང་2021ལོ་ནང་ལ་མ་གཏོགས་ནས་ད་ད་ལྟ་ང་ཚོ་བོད་མི་སྤྱི་ཡོངས་ཀྱི་ངོ་བོ་གི་མཚོན་དོན་གྱི་གྲུབ་ཆ་དེ་འདྲ་གི་ཆ་ཤས་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཀོད་སྒྲིག་གནང་བཞག་འཇོག་གི་དེ་སྐད་བྲིས་ཏེ་ད་མི་དགོས་ལབ་ནས་ད་འདུག་སེ་བྱས་ནས་བཤད་ཀྱི་འདུག་ཨ། ད་ག་རེ་རེད་ཟེར་ན། ཨ་ནི་ཆོལ་ཁ་གི་སྤྱི་འཐུས་ཟེར་བ་དེ་དགོས་མ་རེད། ཆོས་ལུགས་ཀྱི་སྤྱི་འཐུས་ཟེར་བ་དེ་དགོས་མ་རེད་ཟེར། ད་ཡིན་ན་ཡང་ག་རེ་བྱས་རེད་ཟེར་ན། དེ་མི་ཚད་ཀྱི་དེ་ཉིད་ཀྱི་ཆོལ་ཁ་གི་སྤྱི་འཐུས་ཚོ་དེ་དྲང་མ་སོང་ཟེར། ག་རེ་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལ་དབུས་གཙང་མི་མང་མང་བ་ཡོད། དབུས་གཙང་ནང་ལོགས་མི་མང་བ་དགོས་ཀྱི་ཡོད། ད་དྲ་རྒྱ་གི་ཐོག་ནས་དུས་སང་སྐད་ཆ་དེ་ཚོ་འགྲོ་འདུག་འདུག་ཨ། མདོ་སྨད་དང་ཁམས། ག་ལོག་གི་མདོ་སྟོད་དེ་ཚོ་མི་གྲངས་ཞེ་དྲག་ཡོད་མ་རེད། དེ་ནང་ལ་སྤྱི་འཐུས་10་10་ག་རེ་བྱས་ནས་དབུས་གཙང་15 20་དུ་དགོས་རེད་ཟེར། ད་མདོ་སྟོད་དང་མདོ་སྨད་དེ་ཚོ་ལྔ་དྲུག་ཙམ་བྱས་ནས་འགྲིག་གི་འདུག་དེ་འདྲས་བཤད་ཀྱི་འདུག་ཨ། རྒྱལ་བ་ཐམས་ཅད་མཁྱེན་པ་གི་གནང་བཞག་རྒྱུ་དེ་ཚོ་བྲིས་ཏེ་འགྲིག་མ་སོང་མདོག་མདོག་བྱས་མ་སོང་མདོག་མདོག་དྲང་མ་སོང་མདོག་མདོག་ད་དུས་བྱས་ནས། ད་ག་རེ་ཟེར་ན། སྔ་མ་ནང་ལོགས་ནས་ཅིག་ཅོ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 ་བཤད་ནས་ངས་དེ་ཚོ་དུས་སང་བྲིས་ཏེ་ཨ་ནི་ཁ་སང་འདུག་སེ་བཤད་མཁན་སླེབས་ཡོང་གི་འདུག་ཨ། ད་ད་ལྟ་ཁ་སང་ད་རེས་དྲ་རྒྱ་ནས་སྣང་བ་བསྟན་འདོད་དུ་འདུག་སེ་བྱས་ནས་སྐད་ཆ་སླེབས་ཀྱི་འདུག་ཨ། མདོར་བསྡུས་པ་ཡིན་ན་དེ་འདྲས་བྱས་ནས་ད་2021དེ་སྔོན་ནང་ལོགས་འགོ་བཙུགས་ནས་དེ་འདྲས་ཅོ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 ། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རྒྱལ་བ་ཐམས་ཅད་མཁྱེན་པའི་གཙུག་ཕྱིན་གྱི་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་ཉིད་ད་ཕར་གཏོར་དེ་བཟོ་ད། ད་ཅི་བོད་མིའི་སེམས་ཁམས་ནང་བོད་མི་གི་གཞུང་ཡིན་ཙང་དེ་ཚོ་བྲིས་ཏེ་མེད་ངེས་སོ། སེམས་ཁམས་ནང་གཏོར་བཤིག་གཏོང་འདུ་ཤེས་དེ་ཚོ་ཚང་མ་གཏོར། ད་དེ་མེད་པའི་གི་དེའི་ཐོག་ན་ག་རེ་ཟེར་ན་ཨ་ནི་ཅི་བོད་མི་ནང་ཁུལ་དགྲ་ཟླ་བཟོ་ཡག་གི་འདུ་ཤེས་སྤེལ། ད་དེ་བལྟས་ཀྱིན་འདུག་ད་ག་མདོར་ན་ལས་ཀ་སྡུག་རུས་ངན་ཚད་རྐྱང་རྐྱང་བྱས་ནས་ད་ག་རེ་ཟེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་2026ལོ་ནང་ལོགས་ནང་། ཡང་བསྐྱར་སྲིད་སྐྱོང་ཅིག་གནང་དགོས་ན་སྲིད་སྐྱོང་གི་འོས་མི་དེ་ཚོ་མི་རག་འདི་ངས་ད་ཅི་མི་རྩ་མ་ཚང་ཡིན་དང་དེ་ཉིད་ཅིག་དེ་མི་ཐང་ཐང་མེད་འཇོག་གི་རིགས་ཅིག་ཡོད་ར་འོང་དེ་སྐད་དེ་དེ་རེད་མ་གཏོགས་ད་མི་ཅིག་འཇོན་ཡིན་བསམ་བསམ་ཤེས་ཏོག་ཙམ་ཤེས་ཡོན་ལ་ཡོད་འདི་ངས་འཇོན་ཐང་ལ་ཡོད་འདི་ངས་ཅིག་དེ་རེ་བ་ན་ཅིག་བརྗོད་ན་ཅིག་བྱེད་ཐུབ་ས་རེད་སྟོབས་ཤུགས་ཅིག་འདོན་གི་རེད་བསམ་བསམ་དེ་སྐད་སུ་ནས་མཛུབ་གུ་བཙུགས་ནས་རེ་བ་བརྗོད་འདྲ་ན་ང་མེད་ང་མེད་ལོ་འདི་ངས་བཟོ་ཚར་ར་ད། བཟོ་ཚར་འདུག་ད་ང་མང་པོ་རེ་བ་བརྗོད་ཡིན་ད་ད་རྣམ་པ་ཚོ་ནས་ཞུ་གི་མེད་མ་གཏོགས། ད་ཅིག་བཞེངས་ཐུབ་ན་ཡག་པོ་འདུག་ཟེར། ད་དངོས་གནས་དྲང་གནས་ཅིག་ད་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ལས་བསྐྱོན་ལོ་ངོ་མང་པོ་གི་རིང་ནས་སྐུ་ལས་བསྐྱོན་དེ་འདྲས་བཙུགས་བྱ་རྒྱུ་དེ་སྤྱིར་བཏང་རྩ་བ་ཆེན་པོ་ཅིག་རེད། གལ་ཆེན་པོ་ཅིག་རེད། ད་དེ་ང་ཚོ་བོད་སྤྱི་ལ་དགོས་དོན་གྱི་དགོས་ངེས་ཅན་གྱི་དེ་འདྲས་ཀྱི་སྒྲིག་འཛུགས་ཅིག་རེད། ད་དེ་ཡི་ཐོག་ནས་ཨ་ནི་ཤུགས་ཅིག་རྒྱབ་ཅིག་ད་ཕ་བཟང་པོ་མ་བཟང་པོ། ད་ཐུགས་སུ་བཅད་ནས་ཤུགས་ཀྱིས་རྒྱབ་རོགས་བྱོས་ཟེར་དེ་འདྲ་གི་རེ་བ་ག་ལ་གང་འཚམ་ཅིག་བརྗོད་ན་ཡང་མང་པོ་ཅིག་གིས་ད་འགན་ཡོང་མ་རེད་ཟེར། ད་ཡོང་མ་རེད་ཟེར། ད་ཚར་ཚར་རེད་ཟེར་དེ་འདྲ་གི་ཕྱིར་འཐེན་བརྗོད་འགྲོ་གི་འདུག་ད། ད་དཔེ་སྐྱོ་པོ་ལེན་འདུག་ཡོད་རེད། ད་ཡིན་ནའང་ག་རེ་རེད་ད། ད་དངོས་གནས་དེ་འདྲ་གི་ཚང་སླེབས་དགོས་རེད། ད་ག་རེ་བྱས་རེད་ཟེར་ན། ད་མི་གཞན་དང་གཞན་དག་ལས་མ་འདྲ་བ་ང་ཚོ་དགེ་བཤེས་དེ་ཚོའི་གི་བསམ་བློའི་གི་སྟོབས་ཤུགས་དང་རྣམ་པ་དེ་ཚོ་ཏོག་ཙམ་མ་འདྲ་བ་རེད། སེམས་ཅན་རེ་རེ་ཤི་ཡང་ནད་མེད་པའི་མི་རྣམས་བསྐལ་པ་བརྒྱ་ཚེ་གནས་ཀུན་ཀྱང་ཟེར། ད་ང་ཚོ་བླ་མ་མཆོད་པའི་གི་གཞུང་དེ་ཚོ་ནང་ལོགས་ནས་བླ་མ་ག་ལོག་གི་དེ་ཚོ་ནས་འདོན་དགོས་རེད། དེ་འདྲ་གི་ཉམས་ལེན་བྱེད་ཀྱི་ཡོད་ལབ་ཀྱི་ཡོད་ར། བླ་མའི་རྣལ་འབྱོར་དེ་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་ད་ཆོས་ཅིག་བྱས་ན་ཆོས་བྱེད་ཡ་ནང་ལ་ཆོས་ཡག་ཤོས་དེ་ག་རེ་ཟེར་ན་བླ་མའི་རྣལ་འབྱོར་རེད། ཨ་ནི་བླ་མའི་རྣལ་འབྱོར་ཉམས་སུ་ལེན་གྱི་ལབ་ཀྱི་ཡོད་ར། ཨ་ནི་ང་ནི་ཁ་བ་གངས་ཅན་ལྗོངས་ཀྱི་ད་ལྟ་ལོ་ད་ལྟ་ཡིན་ན་ཁྱད་པར་དུ་དགེ་བཤེས་དེ་ཚོ་ཡིན་ན་བླ་མའི་རྣལ་འབྱོར་གྱི་ཐོག་ནས་ཆོས་ཉམས་སུ་ལེན་མཁན་ཤ་སྟག་ཅིག་ར། དེ་འདྲ་སོང་ཙང་ཨ་ནི་དགེ་བཤེས་དེ་ཚོ་ད་གཞན་དང་གཞན་དག་བསམ་བཏང་ཚད་ལ་ཁྱད་དུ་འཕགས་པ་ཅིག་ད་ཅི་ག་རེ་ལབ་དགོས་ཀྱི་འོ་ད། ཕྱུགས་རྫི་ལྟ་བུའི་གི་སེམས་ཅན་སྐྱེ་ཐུབ་མཁན་གྱི་དེ་འདྲའི་གི་ཅིག་བསམ་བློའི་གི་ཐོག་ནས་སྟོབས་ཤུགས་མེད་ན་ཡང་། ཕྱུགས་རྫི་ལྟ་བུའི་གི་སེམས་ཅན་འདྲ་བོ་སྐྱེ་ཐུབ་ཡ་གི་དེ་འདྲའི་གི་དགེ་བཤེས་ཚོ་ནང་སྟོབས་ཤུགས་ཅིག་ཡོད་རེད་ཟེར། ད་ངས་ག་རེ་རེ་བ་ག་རེ་བརྗོད་ཡོད་ཟེར། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ད་2026གི་ལོ་ནང་ལོགས་ནས་ཡོད་བཞེངས་རོགས་བྱོས། ད་ཁྱོད་ཀྱིས་བཙན་བྱོལ་གི་སྒྲིག་འཛུགས་དེ་སྐྱོབ་རོགས་གནང་། མགོན་རོགས་གནང་། ད་འདུག་སེ་ཅིག་རེ་བ་བརྗོད་ཡ་དེ་ད་ཟླ་བ་གཅིག་གི་རྗེས་ནང་དགེ་བཤེས་འདུག་སེ་ཕེབས་ཀྱི་རེད། དགེ་བཤེས་ཚོ་གཅིག་བཅར་དགོས་བསམ། དེ་ཡིན་ན་ཡིན་གཅིག་བཅར་དགོས་ཡ་གལ་ཡོད་མ་རེད། ང་ཚོའི་སྔོན་འགྲོ་འོས་གཞི་ནང་ལོགས་རྒྱ་ཆེའི་མང་ཚོགས་ཀྱིས་ཏག་དགེ་བཤེས་ཐུབ་བསྟན་སྦྱིན་པ་དེ་ཕར་བླུགས་ཤོག་ད། སྔོན་འགྲོ་འོས་གཞི་ནང་ལོགས་དགེ་བཤེས་ཐུབ་བསྟན་སྦྱིན་པ་ཚད་མཐོ་པོ་ཅིག་སླེབས་ཚར་སོང་ན་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་བཞེངས་རོགས་ཟེར། དགེ་བཤེས་ཐུབ་བསྟན་སྦྱིན་པ་ལ་མེད་ལབ་ཀྱི་མ་རེད། མེད་མི་ལབ་དགོས་རྒྱུ་མཚན་ག་རེ་རེད། ང་ཚོའི་གི་འདི་ག་རེ་ཐུག་འདི་ཡོད་རེད་ཟེར་བ་ཡིན་ན། བཙན་བྱོལ་བོད་མི་གི་སྒྲིག་འཛུགས་ཀྱི་གནད་དོན་དེ། སྤྱིར་བཏང་ནི་བོད་ཡིག་གི་གནད་དོན་ཐུག་ཡོད། བོད་ཀྱི་གནད་དོན་ག་བ་ལ་ཐུག་འདི་ཡོད། སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ག་བ་ལ་ཐུག་ན་འགྲོ་ཡི་གི་བདེ་སྐྱིད་ལ་ཐུག་འདི་ཡོད་རེད། དེ་ཚོ་བྲིས་ཏེ་དགེ་བཤེས་ཀྱི་འདུག་བྱས་ནས་གོ་རིམ་དེ་དག་དགེ་བཤེས་ཀྱི་ཐུགས་ལ་ཆུད་ཆུད་པ་དང་ངེས་ངེས་པ་ཡོད་པ་སོང་ཙང་ང་ཅི། ཕྱིར་འཐེན་ཟེར་བ་དེ་རྩ་བ་ནས་འགྲིག་གི་མ་རེད་བསམ་ང་ཡིད་ཆེས་གཙང་མ་བྱས་ཡོད། དེ་འདྲ་སོང་ཙང་རྣམ་པ་ཚོ་ནི་ག་རེ་རེད་ཟེར་བ་ཡིན་ན། ད་2026ལོ་ནི་ང་ཚོ་འོས་མི་ག་འདྲ་ཅིག་འཚོལ་འགྲོ་བ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ཏོག་ཙམ་ཤེས་ཡོང་ཏོག་ཙམ་འཇོན་ཡོང་ཏོག་ཙམ་ཐུག་ཡོང་བསམ་ས་དེ་གས་མང་པོ་ཅིག་གིས་ནི་ཨ་ནི་ག་རེ་ཟེར་ན་ད་འགན་ཡོང་གི་མ་རེད་ཟེར། ད་ཚར་ཚར་རེད་ཚར་ཚར་རེད་ཟེར་དེ་འདྲས་ཀྱི་ལབ་ཡོང་གི་འདུག་ཨ། ད་ང་ཚོ་ག་རེ་ཟེར་ན། ད་ཡོང་གི་མ་རེད་ཡོང་གི་མ་རེད་ཟེར་ན་ཁོ་ཚོ་གི་ཅིག་སེམས་ཤུགས་ཆག་ན་ཡང་ང་ཚོ་ཨ་ནི་དགེ་བཤེས་རྣམ་པ་ཚོ་སེམས་ཤུགས་ཆག་ཡོད་མ་རེད། ག་རེ་ཟེར་ན། སྤྱི་བོ་ལས་ང་ཚོ་མ་འདྲ་བ་ཅིག་དགེ་བཤེས་དེ་ཚོ་ནི་སྟོབས་ཤུགས་ཅིག་དགོས་རེད། བསམ་བློ་གི་སྟོབས་ཤུགས་ཅིག་དགོས་ཀྱི་ཡོད་རེད། དེ་འདྲ་དགེ་འདུན་གྱི་སྡེ་དང་ད་དེ་དེ་བཞིན་དུ་རེད། དེ་ནི་ཅིག་ང་ཚོ་གི་སྤྱི་ཚོགས་ནང་ཡིན་ན་ཨ་ནི་སྤྱིར་བཏང་གི་ཨ་ནི་གྲྭ་ལོག་མང་པོ་ཞེ་པོ་རེད། གྲྭ་ལོག་དེ་ཚོ་སྤྲད་དེ་ཆོས་ཀྱི་འགྲོ་སྟངས་ཧ་གོ་རེད། བསམ་བློ་གི་སྟོབས་ཤུགས་དེ་ཚོ་ཏོག་ཙམ་ཆེ་བ་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ཡོངས་སུ་རྫོགས་པ་ཅིག་དང་། ཁྱད་པར་དུ་གཞོན་སྐྱེས་དེ་ཚོ་བསམ་བློ་གི་སྟོབས་ཤུགས་ཡོད་རེད། ད་ལྟ་སྤྱི་ཚོགས་ནང་ཡང་འགོ་འཛུགས་དེ་རེད། དེ་ཡི་སྒང་ནང་ལོགས་ནས་སེམས་ཤུགས་ཆག་ན་ག་བ་ཡོང་གི་རེད། ད་ག་རེ་ག་རེ་ཟེར་ན་འཛམ་གླིང་འདི་ཡི་སྒང་ནང་ལོགས་ནས་སྐྱེས་ནས་མ་ཤི་བར་དུ་འཚོ་དགོས་རེད། དེ་ཡི་ནང་ལོགས་ནས་ཅིག་ད་ན་དང་པོ་ཉིད་སྟོབས་ཤུགས་ཆག་ཆག་ཆག་སེམས་ཤུགས་ཆག་ཆོག་ཆོག་བྱེད་ཡ་ཡོད་མ་རེད། ཨོ་སེམས་ཤུགས་དེ་སྐད་བྲིས་དུས་སེམས་ཤུགས་ཡོད་རེད་བསམ། སེམས་ཤུགས་ཆག་གི་མ་རེད་བསམ། ད་འདུག་སེ་བྱས་ནས་ད་ངས་རེ་བ་བརྒྱབ་ནས་ད་ག་རེ་ལབ་དགོས་ཀྱི་རེད། ད་2026གི་ལོ་ནང་ལོགས་ནང་ད་ང་ཚོ་2021ལོ་ནང་བཙན་བྱོལ་བོད་མི་གི་ད་དམངས་གཙོ་སྲོག་ཐོག་གཏོང་བ་དང་བཅའ་ཁྲིམས་སྲོག་ཐོག་གཏོང་བ་དང་ད་ནི་དམངས་གཙོ་ཀ་བ་རེ་རེ་ནས་སྲོག་ཐོག་གཏོང་བ་དེ་གས་ཚང་མ་དེ་སླར་ཡང་ང་ཚོ་ཁོ་ཚོ་ཡ་ སྐྱེ་བ་ཅིག་ལེན་ཐུབ་ཡག་གི་རེ་བ་ཅིག་དང་སྨོན་ལམ་ཅིག་བརྗོད་འདུག་བྱས་ནས་སྟོབས་ཤུགས་ཅིག་སྤེལ་དགོས་ཀྱི་འདུག་དེ་མ་བྱས་ན་ད་ལྟ་གི་སྲོག་ཐོག་གཏོང་མཁན་ཤན་པ་ཅིག་ཡོད་ར། ཤན་པ་ལག་དམར་དེ་ཚོ། འོ་ད་དེ་སྐད་བྲིས་ཏེ་བླུགས་པ་ཡིན་ན་སྡུག་རེད་སྡུག་རེད་མ་གཏོགས་འགྲོ་ཡ་རྩ་བ་ནས་མི་འདུག་ཟེར་དེ་རེད། ད་རྣམ་པ་ཚོར་ངས་ཡང་བསྐྱར་བརྙན་ཅིག་འཇོག་སྙིང་བྲོ་སོང་། རྣམ་པ་ཚོར་བརྙན་ཅིག་འཇོག་པ་ཡིན། བརྙན་དེ་ག་དུས་ཀྱི་བརྙན་ཡིན་ཟེར་བ་ཡིན་ན། ད་ང་ཚོ་མང་གཙོ་ཀ་བ་གསུམ་སྲོག་ཐོག་མ་གཏོང་སྔོན་གྱི། སྲོག་ཐོག་ལས་སྐྱོབ་ཐུབ་ཡ་གི་གོ་སྐབས་དེ་ང་ཚོས་འཇུ་མ་ཐུབ་པ་དེ་ང་ཚོས་ཀྱི་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ཀྱི་ད་ག་རེ་ལབ་དགོས་ཀྱི་ད་འཐུས་ཤོར་ཆེ་ཤོས་ཅིག་ཡིན་པ། ད་ད་ལྟ་རྣམ་པ་ཚོ་གིས་མང་པོ་ཅིག་གིས་ཚོར་ཐུབ་ཀྱི་རེད་བསམ་འདུག་ད་འདི་ངས་རྣམ་པ་ཚོར་བསྟན་དགོས། རྣམ་པ་ཚོ་བརྙན་འདི་གཟིགས་ཨ། མ་གནང་རོགས་གནང་ཞེས་བྱས་ཞུ་ཡས་འདི་ཡིན། ཨ་ནི་འདི་ནས་ཨ་ནི་གསར་ཁང་དང་གསར་འགོད་པ་ཚོ་ལ་ཡིན་པ་ཡིན་ནའི་ཡང་ད་འདི་ཐོག་ནས་གླེང་སློང་མ་གནང་རོགས་གནང་། གསར་ཁང་ང་ཚོ་སྐད་གྲགས་ཆེ་རུ་འགྲོ་གི་རེད། གསར་འགོད་པ་ཡིན་ནའི་འདི་ཁོང་ག་ཚོད་མང་པོ་བཤད་པ་ཡིན་ནའི་ང་མིང་དེ་ཆགས་ཀྱི་རེད། འདི་འདྲའི་མ་དགོངས་པའི་ཐོག་ནས་སྤྱི་པ་རྩ་དོན་བསམ་པའི་ཐོག་ནས་རེད་ད། ད་འདི་སྒང་ལ་བགྲོ་གླེང་མ་གནང་རོགས་གནང་། སྤྱི་ཟླ་5་པའི་གི་ཚེས་20་གི་གྲོས་ཚོགས་འཕར་མ་དེ་ཡག་པོ་ཚོགས་ཐུབ་ཡ་དང་། འདིའི་སྐབས་ལ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་དམ་བཅའ་ཕུལ་ཡ་གི་ལམ་ལུགས་འདི་གཏན་འབེབས་བྱས་ཏེ་ཤིན་ཏུ་གལ་ཆེན་པོ་རེད་ཤག་འདི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་གཞན་གཉིས་ག་འདྲས་བསྐོས་དང་མ་བསྐོས་སྐུ་དབང་འདི་ཆ་ཚང་གྲོས་ཚོགས་ལ་ཡོད་རེད། འདི་ཨ་ནི་གྲོས་ཚོགས་ལམ་ལུགས་ཡོང་བ་ཤོག་ཞེས་བྱས་ཚང་མས་ཀྱི་སྨོན་འདུན་དང་རྒྱབ་སྐྱོར་གནང་རོགས་གནང་ཞེས་བྱས་ཞུ་ཡ་གཙོ་བོ་འདི་ཡིན། འདི་འདྲས་བྱུང་བ་ཡིན་ན་ང་ཚོ་དངོས་གནས་རང་ལྷིང་འཇགས་པོ་ཡོང་བ་དང་ཨ་ནི་བཅའ་ཁྲིམས་ནང་ཡོད་པ་གཞི་བཟུང་ལག་བསྟར་བྱས་ནས་འགྲོ་ཡ་ཡག་པོ་ཅིག་ཆགས་ས་རེད་ཞེས་བྱས་ཞུ་ཡ་ཡིན། དེ་སོང་ཙང་ང་ཚོ་བཀའ་ཤག་ཐོག་ནས་སྲིད་སྐྱོང་གསར་པ་དང་བཀའ་ཤག་གསར་པ་དང་གྲོས་ཚོགས་གསར་པ་དང་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། མཐུན་རྐྱེན་ག་རེ་སྦྱར་དགོས་བྱུང་ན་ཡང་སྦྱར་ཡ་གི་གྲ་སྒྲིག་དང་ང་རང་ཚོ་ཡིན་ནས་འགྲོ་ཆོག་ཆོག་ཅིག་བསྡད་བསྡད་ཡོད། དེ་འདྲས་ཅིག་བྱུང་བ་ཡིན་ན་ཡག་པོ་ཞེ་དྲག་ཡོང་ས་རེད། འདི་སོང་ཙང་ཨ་ནི་ཁྲིམས་ཞིབ་པ་ཆེ་ཡ་དང་གཞན་གཉིས་འཕོ་འགྱུར་འགྲོ་བའི་སྒོ་ནས་བགྲོ་གླེང་མ་གནང་རོགས་གནང་ཞེས་ཅིག་འབོད་སྐུལ་ནན་ཏན་ཞུ་གི་ཡོད། ཐུགས་རྗེ་གནང་། ད་བརྙན་དེ་གཟིགས་སོང་། བརྙན་དེ་ག་རེ་རེད་ཟེར་བ་ཡིན་ན། སྐུ་ངོ་བློ་བཟང་སེང་གེ་གིས་2021་གི་ལོ་ནང་ལོགས་ནང་། ད་དེ་སྔོན་ནང་ལོགས་ནང་ག་རེ་བྱས་ཚར་བ་རེད་ཟེར་བ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་འགལ་གྱི་སུའོ་མོ་ཊོ་ཟེར་བ་ན་མི་འདུག་ཁྲིམས་ཀྱི་ངོས་བཞེས་ཟེར་ན་མི་འདུག་དེའི་ཐོག་ལག་བསྟར་བྱེད་ཀྱི་ཡོད་ཟེར་ནས། ད་ནི་ད་ག་རེ་ལབ་དགོས་ཀྱི་རེད། ང་ཚོའི་གི་སྐབས་16་པའི་གི་བོད་མི་མང་སྤྱི་འཐུས་ཀྱི་རྒྱུན་ལས་རྣམ་པ་ཚོ་ལ་དམ་བཅའ་དམ་བཞེས་ཀྱི་འཕྲོག་བྱས་པ་དང་། དེའི་རྗེས་སུ་ནང་ལོགས་ན་སྤྱི་འཐུས་གྲོས་ཚོགས་ཀྱི་སྐབས་16་པའི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་འབོར་གསུམ་ཆ་གཉིས་ལ། ཆོལ་ཁ་ཆོས་ལུགས་དབྱེ་བ་མེད་པར་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་ཐོག་ནས་ཐག་གཅོད་བྱས་ནས། ཡིག་ཆ་ཨང་39་པའི་ཐོག་ནས་ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་ཕུལ་བ་དང་། ཁྲིམས་དཔོན་གསུམ་ཕུལ་ཚར་ཡི་གི་རྗེས་སུ་ནང་ལོགས་ན་ད་ཡང་བསྐྱར་དམ་འབུལ་བྱས་ཚར་ཅིག་བཟོ་དགོས་པ་སོང་ཙང་། གྲོས་ཚོགས་འཕར་མ་ཅིག་ཚོགས་དགོས་པ་སོང་ཙང་། དེའི་གི་བར་དུ་ནང་གྲོས་ཚོགས་འཕར་མ་ཚོགས་ཡ་གི་ཚོགས་ཐུབ་པ་ཡོང་ཡ་གི་ཆེད་དུ་འདུག་སེ་བྱས་ནས། ཨ་ནི་སྲིད་ཟུར་བློ་བཟང་སེང་གེ་ཟེར་མི་འདུག་སྲིད་སྐྱོང་བློ་བཟང་སེང་གེ་ཟེར་མི་འདུག་ད་ལོ་གང་ལྟར་ལ་སྐུ་ངོ་བློ་བཟང་སེང་གེ་གིས་སྐབས་དེ་དུས་ཀྱི་བཤད་བཞག་འཇོག་གི་གཏམ་བཤད་འདི་རེད་ཟེར། རྣམ་པ་ཚོ། ད་རྣམ་པ་ཚོ་གིས་གཟིགས་སོང་ཨ། སྐབས་དེ་དུས་ནི་ག་རེ་ཟེར་ན། བྱས་ཙང་གྲོས་ཚོགས་འཕར་མ་ཚོགས་ཚར་ནས་མ་ཡོང་འདི་ངས། ཚོགས་མི་བཅུག་འདི་ངས། ཨོ་དེ་ཚོ་སྤྲད་དེ་ང་ཚོ་གི་མང་གཙོ་གི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཅི་མང་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་འཇོག་གི་དཀའ་ལས་ག་ཚོད་བརྒྱབ་ཡོད་ན། དེ་ཙང་མང་གཙོ་དེ་སྲོག་ཐོག་གཏོང་མཁན་གྱི་ལག་དམར་བ་དང་པོ་དེ་རེད། གཉིས་པ་དེ་ག་རེ་ཟེར་ཡ་འཛུལ་འགྲོ་མཁན་དེ་ག་རེད། ཁ་ཤས་དེ་དང་པོ་དང་གཉིས་པ་གཉིས་ཀ་ལ་ཚུད་འདི་ངས་ཀྱི་སྡེ་ཚན་གཅིག་ཡོད་རེད་ཟེར། དེ་རྣམ་པ་ཚོས་ཤེས་དགོས་ཀྱི་ཡོད་རེད། དེ་ཚོ་ཡང་བསྐྱར་ཡོད་ལུགས་ཡང་བསྐྱར་ཡོད་ལུགས་ནས་ཁྱོད་རང་ཀླད་སྟོང་གི་ལས་ཀ་ལས་ཡིན་འདུག་ག་རེ་བྱས་ཡིན་ལབ་ཡོད་དེ་ཚོ་བླུགས་ནས། ཡིན་ན་རྒྱལ་བ་རིན་པོ་ཆེ་ནས་ཁ་གཏད་བཅག་རྒྱལ་བ་རིན་པོ་ཆེ་ནས་ད་སྤྱོད་པ་ལོག་གི་ཡིན་ན་ནི་རྣམ་པ་ཚོ་གི་བྱེད་སྟངས་དང་འགྲིག་འདུག་ཡོད་རེད། དེ་མིན་ཡང་ཆེ་རྒྱལ་བ་རིན་པོ་ཆེ་ནས་དད་གུས་བརྩི་བཀུར་གནང་ཏོག་ཙམ་ཡོད། རྒྱལ་བ་རིན་པོ་ཆེ་དད་པ་གནང་ཅིག་ཡོད། རྒྱལ་བ་རིན་པོ་ཆེ་ནས་དངོས་གནས་དྲང་གནས་ད་དཀའ་ལས་འདི་འདྲས་ཅིག་བརྒྱབ་ཡོད་རེད། དེ་ནང་ལོགས་ནས་འདི་འདྲས་བྱས་བཅུག་ན་འགྲིག་མ་རེད་བསམ་སེམས་ཀྱི་ཚོར་བ་ཏོག་ཙམ་ཡོད་ན། ལྟས་ངན་དེ་ཚོ་སྤྲད་དེ་ཡོད་རྐང་གཅིག་བླུགས་ཡ་ཡོད་མ་རེད། ད་ཡིན་ན་ཡོད་བླུགས་གི་འདུག་མི་ཚོ་ཡོད་ཐུབ་གི་འདུག་འདོད་གི་འདུག་ཨ་ནི་བོད་ཤི་ངན་དུ་ཁོ་ཤི་བ་རྒྱབ་པ་བཏང་འགྲོ་གི་འདུག་དེ་སྐད་བྲིས་ཏེ། དེ་སྐད་ཚང་མ་གི་ཐོག་ནས་ང་ཚོ་ཅིག་རྣམ་པ་ཚོ་གི་བསམ་ནང་ལོགས་ནང་ན་ཚ་གི་བཟོ་ལྟ་ན་ནད་ཉམས་གི་བཟོ་ལྟ་ན་གི་ཨ་ནི་ཅིག་ངན་རྟགས་མཐོང་ཚར་ཡི་བཟོ་ལྟ་ན་གི་དེ་འདྲ་མ་བྱེད་ཡ་ཅིག་བསམ་བློ་ཞིབ་ཚགས་པོ་ཅིག་བཏང་ནས། ད་ང་ཚོ་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་ཅིག་ཡང་དག་པའི་དམངས་གཙོ་ཀ་བ་གསུམ་དེ་ད་བསྐྱར་གསོ་བྱེད་ཡ་གི། བསྐྱར་གསོ་བྱེད་ཨ་ཐུབ་ལྟ་ཡ་གི། བསྐྱར་གསོ་བྱེད་ཡ་གི་དུས་ལ་བབས་པ་དང་བསྐྱར་གསོ་བྱེད་ཨ་ཐུབ་ལྟ་ཡ་གི་རྣམ་པ་ཚང་མ་གི་ཨ་ནི་ཕྲག་ཐོག་ནས་འགན་འཁྲི་ཡིན་པ་དེ་རྣམ་པ་ཚོ་མ་བརྗེད་པའི་ཐོག་ནས་2026་ལོ་ཡི་གི་འོས་མི་དེ་ལ། འོས་མི་གང་དང་གང་ཡིན་རུང་། གང་ལྟར་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་ཅིག་ཡང་དག་པའི་དམངས་གཙོ་ཀ་བ་གསུམ་གཏོར་མཁན་ཡིན་པ་དང་བཅག་མཁན་ཡིན་པ་དང་དེ་སྲོག་ཐོག་གཏོང་མཁན་གྱི་ད་ག་རེ་ལབ་དགོས་ཀྱི་རེད། ད་གོས་ཐུང་གཅིག་ལ་རྐང་པ་བཙུགས་མཁན་དང་ ཨ་ནི་ཅིག་གཙོ་བོ་དེ་སྐད་ཆ་དེ་མ་ཡིན་པ་དེ་འདྲས་ཅིག་ང་ཚོ་ཡོད་ཨ་ར་ལྟ་དགོས་རེད་ཟེར། སྤྱི་འཐུས་ཀྱི་ཐོག་ནས་ཡིན་ན་ཨ་ར་ལྟ་དགོས་རེད་ལ། སྲིད་སྐྱོང་གི་ཐོག་ནས་ཡིན་ན་ཨ་ར་ལྟ་དགོས་རེད། དེ་མེད་ན་དེའི་གི་ད་ད་ལོ་ཡང་བསྐྱར་རང་འཇགས་ད་ག་རང་སླེབས་སོང་ན། ད་ག་རང་རེད་ཚར་རེད། ཨོ་ཁེ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་བ་དེ་ཀྲ་ཀྲ་བེ་བེ་ད་ག་རང་གི་ཚར་རེད། ཀྲ་ཀྲ་བེ་བེ་ལབ་འདུག་དེ་ཉིད་ཡང་བསྐྱར་བསྐྱར་གསོ་བྱེད་ཡག་གི་གོ་སྐབས་དཀའ་ལས་ཁག་པོ་རེད། ཐོན་རེད། དེའི་ཐོག་སེམས་ཤུགས་ཁུར་མཁན་ཅིག་དང་དེའི་ཐོག་ནས་ཡང་བསྐྱར་རེ་བ་རྒྱག་མཁན་གྱི་མི་གཅིག་རག་གི་མ་དྲན་འདུག་ངས། ད་ལོ་ང་ཚོ་རེ་བ་ཚང་མ་མ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་བརྗེ་བ་ཡིན་ན། ཕན་ཐོགས་ཅིག་བྱུང་ས་རེད་བསམ་བསམ་དེ་འདྲའི་གི་ཙམ་ཅིག་བཏང་པའི་ཐོག་ནས་བླ་རྒན་འདིའི་ཐོག་བཅར་བ་ཡིན་ས་དེར། ད་མི་རིགས་གཅིག་གི་ལབ་འདུག་ད་དེ་ལྟོ་ཚར་ནས་ཅི་ལྟོ་ངན་གི་དེ་སྐད་བྲིས་དུས་ནི་ག་མང་པོ་ཅིག་ནོར་འདོད་ཡོད་མ་རེད། ནོར་འདོད་མེད་ན་ཁོ་ཚོས་བཏང་འདོད་བྱས་ན་ཁོ་ཚོས་ནོར་གི་ཡིན་མདོག་མདོག་ཁོ་ཚོས་གི་བྱ་ངན་དེ་ཚོ་ནོར་འཁྲུལ་དེ་ཚོ་འགྲིག་ཡོད་མདོག་མདོག་བྱས་ན་སྐྱག་རྫུན་ལབ་འདི་རེད། རྫུན་བཤད་འདི་རེད། རིགས་གཅིག་གི་ལྟ་བ་དེ་ཚོ་བཤད་ཡོང་། སྐུ་ངོ་སྤེན་པ་ཚེ་རིང་ཡིན་ན་ད་ལྟ་ནོར་འདོད་ཡོད་མ་རེད། ད་ཁོ་ནོར་ཅིག་ནོར་གི་ལབ་ད་ཁོ་ནོར་བཏང་འདོད་བྱས་ནས་ཁོ་ནོར་བཤད་འདུག་ཡོད་རེད་མ་གཏོགས་སེམས་གཏིང་ནས་ཁོ་ནོར་འདོད་ཡོད་མ་རེད། དེ་འདྲའི་བཤད་མཁན་ཡོད་རེད། ད་གང་ལྟར་ཀྱང་མི་རེ་རེ་མི་30་ལ་བསམ་པ་30་མཛོ་30་ར་མགོ་60་བསམ་བློ་མ་འདྲ་བ་དང་ལྟ་བ་མ་འདྲ་བ་ང་ཚོ་གཏོང་ཐུབ་ཡིན་ནའི་དོན་ངོ་མ་དེ་ང་ཚོ་ག་རེ་རེད་ཟེར་བ་ཡིན་ན་ད་ལྟ་གོང་དུ་བླ་རྒན་བཤད་པ་དེ་ད་ག་རང་ཡིན་ཟེར་ཏེ། དེའི་ཐོག་རྣམ་པ་ཚོ་གིས་བརྟག་དཔྱད་བྱས་ཞིབ་འཇུག་བྱས་བླ་རྒན་གྱི་སྐད་ཆ་དེ་ནི་ག་རེ་ནོར་འདུག་ནོར་ན་འདི་ནོར་ཟེར་མཛུབ་བཙུགས་ད། ན་གང་ཡོད་མ་རེད། ང་ད་དེ་ནང་ལོགས་ནས་ཞྭ་མོ་གྱོན་ད་རྒྱལ་པོ་གནམ་ཐང་མགོ་ལ་ར་སྐོར་དང་རྩིས་དཔོན་ལུག་ཤང་སྐོར་ནས་སྔ་མ་གི་གནས་སྟངས་དེ་སྐད་བྲིས་ཏེ་སྐད་ཆ་དེ་ཚོ་བཤད་འོང་ན་ནི་ཨ་ནི་གནས་ཚུལ་ལོགས་ཀ་ཅིག་རེད་མ་གཏོགས་དོན་ངོ་མའི་གི་ཐོག་ནས་ང་ཚོ་ཚན་རིག་གི་དང་མཐུན་པའི་གི་ཐོག་ནས་བརྟག་དཔྱད་ཞིབ་འཇུག་ཅིག་བྱས་ནས་བསམ་ཅིག་གཏོང་བ་ཡིན་ན་ཨ་ནི་ང་ཚོའི་སྒྲིག་འཛུགས་དེ་ཅིག་དགོས་ཀྱི་འདུག་ན། རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བྱས་ཀྱི་ཡང་དག་པའི་དམངས་གཙོའི་གི་སྒྲིག་འཛུགས་དེ་ཨ་ནི་དེ་ག་དེ་ཅིག་སྒྲ་མ་འཕྲོད་ཐབས་མ་ཡིན་པ་དེ་དངོས་ཡོད་ཀྱི་གནས་ཚུལ་ཅིག་ཡིན་ན་ཨ་ནི་ང་ཚོ་བསྐྱར་གསོ་བྱེད་དགོས་ཀྱི་ར། དེའི་ཐོག་སྐུ་ལས་རྒྱག་དགོས་ཀྱི་ར། ཨོ་ད་དེ་རེད། དེ་འདྲ་སོང་ཙང་དེ་ཉིད་རྣམ་པ་ཚོ་ནང་ད་རེས་འདི་འདྲའི་ཅིག་བཞག་བྱས་ན་རྣམ་པ་ཚོ་གིས་ཅིག་ད་སང་ཉིན་གནངས་ཉིན་ཡང་བསྐྱར་བཤད་ཡོད། ད་རེས་འདི་མགོ་ནང་ལོགས་ཉི་མ་ནང་ཅིག་ཕོག་འདུག་བྱས་ནས་ཅིག་ཉི་མ་གི་ཚོར་བ་ཆེན་པོ་ནང་ཅིག་རེད་བྱས་འདུག་བཞག་བཞག་ཡ་ཡིན། ཚང་མ་ད་ག་རང་ཡིན། སང་ཉིན་ཡང་བསྐྱར་བཤད་ཡ་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོག་འགྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ངན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་།